༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་དཀའ་རྙོག་རྣམས་གྲོས་མོལ་གྱི་ལམ་ནས་སེལ་དགོས་པ་བཀའ་གནང་བ། བལ་ཡུལ་ནང་དུ་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་59སོང་བའི་དུས་ཆེན་སྲུང་བརྩི་ཞུས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་8པའི་ཚེས་26དང་ཕྱི་ལོ་2019ཕྱི་ཟླ་10པའི་ཚེས་24གཟའ་ཕུར་བུ་རེད། ང་རི་ཤུ་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཨ་མི་རི་ཀའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་གིས་གོ་སྒྲིག་ཞུས་ཏེ། འཛམ་གླིང་ནང་དམག་འཁྲུག་དང་རྩོད་རྙོག་ཚབས་ཆེ་ཡོད་པའི་ཡུལ་ལུང་ཁག་12ནས་ཆེད་བཅར་ཞུས་པའི་ཞི་བདེའི་གོང་འཕེལ་ལས་འཆར་ཐོག་འགན་འཁུར་བཞེས་མཁན་གཞོན་སྐྱེས་26དང་ལྷན་དུ་ཉིན་གྲངས་གཉིས་ཀྱི་རིང་ལ། ཞི་བདེ་བསྐྲུན་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཐེངས་བཞི་པ་དེ་ཚོགས་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་གཞོན་སྐྱེས་རྣམས་ཡུལ་ལུང་གང་ནས་ཕེབས་ཀྱང་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པ་དེ་གཙོ་བཟུང་བྱ་དགོས་པ་དང་། ཆོས་ལུགས་དང་ལུང་ཚན་སོགས་ཀྱི་གལ་གནད་དེ་ཨང་ཀི་གཉིས་པར་འཇོག་དགོས་པ་ལས། རྙོག་དྲ་མང་པོ་ཞིག་མི་གཅིག་གྱུར་གྱི་འདུ་ཤེས་ཉུང་དྲགས་པའི་རྐྱེན་གྱིས་བྱུང་བ་དང་། དཀའ་ངལ་ག་འདྲ་ཞིག་ཡིན་རུང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་པ་བྱེད་པ་ལ། གཙོ་བོ་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། I usually used to saying, this 21st century should be century of dialogue in order to create peace, peaceful world. དེང་སྐབས་འཛམ་གླིང་དཀྱིལ་ཤར་མངའ་ཁུལ་དང་ཨ་ཧྥེ་རི་ཀ། དེ་བཞིན་ལྷོ་ཤར་ཨེ་ཤེ་ཡ་སོགས་ཀྱི་ནང་དམག་འཁྲུག་དང་རྩོད་རྙོག་སོགས་ཀྱི་དབང་གིས་བུད་མེད་དང་བྱིས་པ་གཙོ་བོ་གྱུར་བའི་ཉེས་མེད་མང་ཚོགས་རྣམས་ལ་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད་སྟབས། ཟླ་བ་འདིའི་ཕྱི་ཚེས་23ཉིན་གྱི་སྔ་དྲོ། ཨ་མི་རི་ཀའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་ངམ། United States Institute of Peace ཞེས་པའི་ཚོགས་པའི་གོ་སྒྲིག་དང་གཙོ་སྐྱོང་འོག་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨབ་གྷ་ནི་སི་ཐན་རྒྱལ་ཁབ་དང་ཀོ་ལོམ་བི་ཡ། ཨི་རག། ལི་བི་ཡ། འབར་མ། ནའི་ཇེ་རི་ཡ། སོ་མ་ལི་ཡ། ལྷོ་སུ་དན། སི་རི་ཡ། ཏུ་ནི་ཤི་ཡ། ཝེ་ནེ་ཛུ་ལ། ཡུ་གན་ཌ་རྒྱལ་ཁབ་བཅས་ནས་ཞི་བདེ་གོང་འཕེལ་ལས་འཆར་ཐོག་འགན་འཁུར་གནང་མཁན་གཞོན་སྐྱེས་ཕོ་མོ་གྲངས་26ལ་དམིགས་བསལ་གྱི་མཇལ་ཁ་དང་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་ཅིང་། སྐབས་དེར་མགོན་པོ་གང་ཉིད་མཆོག་གིས་ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོ་ཡིས་སློབ་ཕྲུག་གི་སེམས་ཁམས་བདེ་ཐང་ཡོང་བར་འདང་གི་མེད་པའི་སྐོར་བཀའ་སློབ་འདི་ལྟར་ཕེབས་སོང་། Lot of problem which we are facing is essentially our own creation. That's very clear. དེང་སྐབས་འཛམ་གླིང་ནང་དཀའ་ངལ་མང་དག་ཞིག་ནི་འགྲོ་བ་མི་རང་ཉིད་ཀྱིས་བཟོས་ཡོད་པ་གསལ་པོ་རེད། དཀའ་ངལ་དེ་དག་གི་འབྱུང་ཁུངས་གཙོ་བོ་ཞིག་ནི་རྒྱལ་ཁབ་དང་ཆོས་ལུགས་འདྲ་མིན་ཚུད་པའི་ང་ཚོ་དང་ཁོང་ཚོ་ཞེས་གནས་སྟངས་ཐོག་འདུ་ཤེས་འཛིན་པ་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་བསམ་བློའི་རིགས་ཉུང་དྲགས་པའི་དབང་གིས་རེད། དེར་བརྟེན་གཞི་རྩའི་ཆ་ནས་འགྲོ་བ་མིའི་རང་བཞིན་ནི་བྱམས་བརྩེ་ཡིན་པའི་ཤེས་ཡོན་གྱི་ལམ་ནས་ང་ཚོས་ངེས་པར་དུ་དེ་འདྲའི་བསམ་བློ་རིགས་ལ་འགྱུར་བ་གཏང་རྒྱུ་གལ་ཆེ་ཞིང་། འོན་ཀྱང་ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོ་ཡིས་སློབ་ཕྲུག་གི་སེམས་ཁམས་བདེ་ཐང་ཡོང་བར་འདང་གི་མེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་གཅིག་མཚུངས་ཡིན་པ་དང་། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་ན་ཡོད་པར་བརྟེན་ཁྱིམ་ཚང་གཅིག་གི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པར་བཀའ་གནང་བ་དང་འབྲེལ། And also practically, you see, more compassionate mind here, physical health much better. དོན་དངོས་ཀྱི་ཆ་ནས་ཇི་ཙམ་གྱི་བྱམས་བརྩེའི་བསམ་བློ་ཡོད་ན་དེ་ཙམ་གྱིས་གཟུགས་པོའི་བདེ་ཐང་ཡག་ཏུ་འགྲོ་རྒྱུ་ཡིན་པ་དང་། ཁོང་ཁྲོ་དང་བློ་དོགས་ཀྱི་བརྒྱུད་ང་ཚོའི་འཕྲོད་བསྟེན་ལའང་གནོད་འཚེ་ཡོང་གི་ཡོད་ཅིང་། ང་ཚོས་འདིར་ཆོས་ལུགས་དང་སངས་རྒྱས་བཅོམ་ལྡན་འདས་དེ་བཞིན་ཡེ་ཤུ་ཡི་སྟོན་པ་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་ཀྱི་མེད། འོན་ཀྱང་ང་ཚོ་ཚང་མར་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་དགོས་ཀྱི་ཡོད་རེད། སྔོན་འགྲོའི་སློབ་གྲྭ་ནས་མཐོ་སློབ་བར་གྱི་ཤེས་ཡོན་སློབ་གསོའི་ནང་ང་ཚོས་ངེས་པར་དུ་སེམས་ཚོར་གྱི་འཕྲོད་བསྟེན་སྐོར་སློབ་ཁྲིད་དགོས་གལ་ཆེ་ཞེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་རྒྱལ་ཁབ་འདྲ་མིན་ནས་ཞི་བདེ་གོང་འཕེལ་ལས་འཆར་ཐོག་འགན་འཁུར་གནང་མཁན་གཞོན་སྐྱེས་ཁག་ཅིག་ལ་བཅར་འདྲི་ཞུས་པར། Due to differences, due to intolerances, due to historical unaddressed injustices that have seen so many young people ང་ཚོའི་རྒྱལ་ཁབ་ནང་དབྱེ་བ་དང་བཟོད་སྒོམ་མེད་པ། དེ་བཞིན་ལོ་རྒྱུས་ལ་ལྷིང་འཇགས་དང་དྲང་བདེན་མེད་པ་སོགས་ཀྱི་རྐྱེན་པས་ན་གཞོན་དུ་མ་ཞིག་གདུག་རྩུབ་ཅན་གྱི་ཁོར་ཡུག་དེའི་ནང་འཚར་ལོངས་བྱུང་བཞིན་ཡོད་རེད། དེར་བརྟེན་ད་རེས་ང་ཚོས་གོ་སྐབས་འདིའི་བརྒྱུད་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་ཞུ་རྒྱུ་དང་རང་ཉིད་ཀྱི་མྱོང་ཚོར་བརྗེ་ལེན་ཆེད་འདིར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། I want to be politician in Colombia, so this is a good way to create Nice relationship, but ངོས་རང་ཀོ་ལོམ་པི་ཡ་རྒྱལ་ཁབ་ཀྱི་ཆབ་སྲིད་པ་ཞིག་བྱ་འདོད་ཡོད། གོ་སྐབས་འདི་ཡི་བརྒྱུད་ནས་གཞོན་སྐྱེས་ཕན་ཚུན་དབར་འབྲེལ་བ་བཟང་པོ་ཞིག་ཡོང་གི་རེད་དྲན་གྱི་འདུག་ངོས་རང་ལ་མཚོན་ན་ཀོ་ལོམ་པི་ཡ་ནང་ལ་ཞི་བདེ་དང་ཕུགས་བསམ་ལྡན་པའི་ཆབ་སྲིད་པ་དགོས་གལ་ཆེན་པོ་མཐོང་གི་འདུག་རྒྱུ་མཚན་ནི་ད་ལྟའི་ཆར་ང་ཚོའི་རྒྱལ་ཁབ་ནང་ལ་ཆབ་སྲིད་པ་ཡོད་རེད། འོན་ཀྱང་ནང་སེམས་ཀྱི་བདེ་ཐང་དང་ཞི་བདེ་སོགས་དང་འབྲེལ་བའི་ཕྱག་ལས་གནང་མཁན་དཀོན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་གཞི་རྩའི་ཆ་ནས་ཨ་རིའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་གི་གོ་སྒྲིག་འོག་ཕྱི་ལོ་2016་ལོར་བཞུགས་སྒར་དུ་ལྷན་ཚོགས་དེ་བཞིན་ཐེངས་དང་པོ་ཚོགས་གནང་འདུག་པ་དང་། ད་རེས་ཀྱི་ལྷན་ཚོགས་འདི་ཐེངས་བཞི་པ་ཆགས་ཀྱི་ཡོད་འདུག་ཅིང་། ད་བར་ཁྱོན་རྒྱལ་ཁབ་19་ནས་གཞོན་སྐྱེས་106་ཆེད་བཅར་ཞུས་འདུག་པ་དང་། ཐེངས་འདིའི་ལྷན་ཚོགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་23་ཉིན་འགོ་འཛུགས་ཀྱིས་24་བར་ཉིན་གྲངས་གཉིས་ཀྱི་རིང་འཚོགས་རྒྱུ་ཡིན་འདུག་བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཁེ་ན་ཌའི་ལིབ་རལ་ཞེས་པའི་གུ་ཡངས་ཆབ་སྲིད་ཚོགས་པའི་ཚོགས་གཙོ་དང་སྲིད་བློན་ལས་ཐོག་ཇཱས་ཊིན་ཊུ་རུ་ཌོ་མཆོག་ལ་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཡང་བསྐྱར་རྒྱལ་ཁ་ཐོབ་པར་ཕྱི་ཟླ་10་པའི་ཚེས་22་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་བའི་ནང་། ཁེ་ན་ཌའི་གཞུང་གི་ཕྱོགས་ནས་འཁྲུག་རྩོད་ལྡན་པའི་འཛམ་གླིང་གི་ས་ཁུལ་ཁག་གི་དཀའ་སྡུག་འོག་ནས་བྲོས་བྱོལ་འགྲོ་བ་རྣམས་ལ་རོགས་སྐྱོར་དང་། མི་སེར་གྱི་གནས་བབ་གནང་བཞིན་པའི་སྲིད་བྱུས་ལ་གོ་སྐབས་འདི་བརྒྱུད་ནས་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་བཀའ་གནང་བ་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ལ་ཁེ་ན་ཌའི་ཆེ་བསྟོད་ཀྱི་མི་སེར་མཚན་གནས་ཕུལ་བ་དང་། ལྷག་པར་དུ་ཁེ་ན་ཌའི་གཞུང་གིས་ཉམ་ཐག་སྐྱབས་བཅོལ་བ་ཚོར་མཐུན་འགྱུར་རོགས་རམ་གནང་སྟངས་ནི་དགའ་སྤོབས་སྐྱེ་གཞི་ཞིག་དང་། འགྲོ་བ་མི་ཡི་བཟང་སྤྱོད་ཀྱི་ཀུན་སྤྱོད་དང་མཐུན་པ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། ཁེ་ན་ཌའི་གཞུང་གི་ངོས་ནས་ཕྱི་ལོ་1970་འགོ་སྟོད་ཙམ་ནས་བཙན་བྱོལ་བོད་མི་ཁག་ཅིག་ཁུལ་དེར་སྐྱབས་བཅོལ་དུ་བཞེས་ཡོད་པ་དང་། སྔ་རྗེས་རིམ་པར་བོད་མི་མང་དག་ཅིག་གཞིས་ཆགས་སུ་ལེན་བཞིན་པར་གོ་སྐབས་འདི་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་མང་ལ་ཐུགས་རྗེ་ལེགས་གསོལ་གནང་ཡོད་པ་རེད། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་59་སོང་བའི་དུས་ཚིགས་ཉིན་མོར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ས་གནས་མང་ཚོགས་ཕོན་ཆེ་འདུ་འཛོམས་བྱུང་སྟེ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་མ་ལག་དང་བཅས་པར་བོད་ཕྲུག་ཁྲི་ཚོ་མང་པོར་ཤེས་ཡོན་གྱི་གོ་སྐབས་བསྐྲུན་ཏེ། བོད་མི་རིགས་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་ཡོད་པར་དགའ་བསུའི་སྲུང་བརྩི་ཞུས་ཡོད་ཅིང་། མཛད་སྒོའི་སྐུ་མགྲོན་གཙོ་བོ་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སྨན་རི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་མཆོག་གིས། བོད་མི་རྣམས་ཆགས་སྡང་གི་ཤུགས་རྐྱེན་འོག་ཏུ་མ་ཚུད་པར་ཆིག་སྒྲིལ་དགོས་པ་བཀའ་སློབ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དབུ་བརྙེས་ནས་ལོ་ངོ་59་འཁོར་བ་གི་དུས་དྲན། སྤྱི་ཟླ་10་པའི་ཚེས་པ་23་ཉིན་གྱི་ཞོགས་པ་རྡ་སྟེང་བོད་ཁྱིམ་ནས་མཛད་སྒོ་གནང་སོང་བ་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་ཤག་གི་གསུང་བཤད་གནང་བ་གི་ནང་། འཛམ་གླིང་འདིར་སྐྱབས་བཅོལ་བ་གི་ཕྲུ་གུ་ས་ཡ་7་དང་འབུམ་4་ཡོད་པ་ལས། ཕྲུ་གུ་ས་ཡ་4་སློབ་གྲྭ་ལ་བཏང་ཐུབ་ཀྱི་མེད་ན་ཡང་། ང་ཚོས་བཏང་ཐུབ་ཀྱི་ཡོད་པ་སོགས་ཀྱིས་བོད་མི་སློབ་ཕྲུག་ཚོས་སྤོབས་པ་མཐོན་པོ་གི་སྒོ་ནས་བོད་མིའི་སྒྲིག་འཛུགས་དང་འཛམ་གླིང་སྤྱི་ལ་ཕན་པ་གི་ཞབས་ཞུ་སྒྲུབ་དགོས་པ་རེད་ཅེས་ལམ་སྟོན་གནང་གི་འདུག་སྤོབས་པ་མཐོ་བོའི་ངང་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡག་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུ་ཡག་དེ་ནས་འཛམ་གླིང་སྤྱི་ཡོངས་ལ་ཕན་པའི་ཞི་བདེ་ཡོང་བའི་ཁོར་ཡུག་སྲུང་སྐྱོབ་ཡོད་པའི་གི་ཞབས་ཕྱི་ཞུ་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། གཞན་ཡང་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་ཐུབ་བསྟན་རྡོ་རྗེ་མཆོག་ནས་བོད་ཁྱིམ་དུ་སྤྱི་ལོ་2019་ལོར་སློབ་ཕྲུག་གྲངས་7210་ཡོད་ཁར། སྔོན་འགྲོ་ནས་འཛིན་རིམ་དགུ་པ་དང་11་གི་བར་གྱི་ཁྱོན་བསྡོམས་ཡིག་རྒྱུགས་གྲུབ་འབྲས་ནི་སློབ་ཕྲུག་6664་ལས། ཡིག་ཚད་འཕྲོད་པ་ནི་6588་དང་། ཡིག་ཚད་མ་འཕྲོད་པ་346་ཡིན་པ་དང་། ཡིག་ཚད་འཕྲོད་པ་གི་བརྒྱ་ཆ་98.9་ཡིན་ཅིང་། འཛིན་རིམ་12་ཀྱི་ཡིག་ཚད་འཕྲོད་པ་ནི་བརྒྱ་ཆ་98.5་སོན་པ་ངོ་སྤྲོད་གནང་གི་འདུག་འདི་ལོ་ཡང་རྒྱལ་ཡོངས་12་ཀྱི་སློབ་ཕྲུག་གྲངས་561་ནས་གྲངས་558་རྒྱུགས་འཕྲོད་ནས་རྒྱུགས་སྤྲོད་བརྒྱ་ཆ་98.5་སོན་པ་མ་ཟད། ཚན་རིག་སྡེ་ཚན་གྱི་སློབ་ཕྲུག་གསུམ་དང་ཚོང་འབྲེལ་སྡེ་ཚན་གྱི་སློབ་ཕྲུག་གཉིས། འབྱུང་རིག་སྡེ་ཚན་གྱི་སློབ་ཕྲུག་གཅིག་བཅས་སློབ་ཕྲུག་གྲངས་བདུན་ལ་དགའ་ལྡན་ཕོ་བྲང་གི་བྱ་དགའ་གསོལ་རས་ཐོབ་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་བ་གི་ནང་། ཡིག་རྒྱུགས་གྲུབ་འབྲས་ཙམ་མིན་པར་ཤེས་ཡོན་གནས་ཚད་གོང་མཐོར་ཡོང་ཐབས་དང་། འཛིན་སྐྱོང་ཚགས་ཚུད་ཡོང་བར་འབད་བརྩོན་གནང་དགོས་པ་གི་འབོད་སྐུལ་གནང་གི་འདུག་བུ་ཕྲུག་རྣམས་ཀྱིས་ཡིག་རྒྱུགས་གྲུབ་འབྲས་ཁོ་ནར་མ་དམིགས་པར། དོན་དངོས་ཤེས་ཡོན་ཐོག་སྤུས་ཚད་གོང་མཐོར་ཡོང་ཐབས་དང་། འཛིན་སྐྱོང་ཚགས་ཚུད་ཡོང་རྒྱུར་འབད་བརྩོན་གནང་དགོས་པ་ནི་དུས་ཀྱི་དགོས་མཁོར་མཐོང་བ་མ་ཟད། དགེ་རྒན་དང་ལས་བྱེད་རྣམ་པར་མཐུན་རྐྱེན་གང་ལེགས་སྦྱོར་སྤྲོད་ཅི་ཡོང་ཕྱག་བསྟར་ཡོང་ཐབས་གནང་གལ། མཐའ་དོན་མཛད་སྒོའི་སྐུ་མགྲོན་གཙོ་བོ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས། རིག་གནས་ཉམས་སོང་ན་བོད་མི་རིགས་རྩ་མེད་ཆགས་ཉེན་ཡོད་པས། རིག་གནས་རྒྱུན་འཛིན་དང་བོད་ཡིག་ལ་དོ་སྣང་བདག་སྐྱོང་གི་ལམ་སྟོན་གནང་གི་འདུག་རིག་གནས་དེ་ཡོད་དེ་ན་དེའི་ཐོག་ལ་ཆབ་སྲིད་བྱེད་ཐུབ་ཀྱི་རེད། དཔལ་འབྱོར་སྒྲུབ་ཐུབ་ཀྱི་རེད། དེ་འདྲའི་ད་ག་རིག་གནས་མེད་ན་ང་ཚོ་ཚང་མ་ཚར་ཚར་རེད། ད་ནག་ཁུང་ཆགས་འདུག་དེ་འདི་ག་ལ་རིག་གནས་འདི་ལ་རྒྱུན་འཛིན་བྱས་ནས་ཕྲུ་གུ་དེ་ལ་དོ་སྣང་བྱེད་རོགས་གྱིས། བདག་སྐྱོང་བྱེད་རོགས་གྱིས། ནང་ཕན་ཚུན་ལ་མཐུན། སློབ་ཕྲུག་ཁྱེད་རང་ཚོ་ནང་ཕན་ཚུན་ཡིན་ན་ཡང་མཐུན་ལམ་བྱེད་རོགས་གྱིས། གཅིག་གཅིག་ལ་རོགས་རམ་བྱེད་རོགས་གྱིས། བྱམས་སྐྱོང་བྱེད་རོགས་གྱིས། དེ་ཞུ་ཡ་ཡིན། སྤྱི་ལོ་1996ལོར་འཛིན་རིམ་12མཐར་སོན་གྱི་སློབ་ཕྲུག་ཁག་ཅིག་དམིགས་བསལ་མགྲོན་འབོད་གནང་ཡོད་པ་ལས། སློབ་ཟུར་དོན་གྲུབ་རྒྱལ་ལོ་ལགས་ཀྱིས། ཡར་འཛུལ་དུས་ཙམ་པ་རྣམ་པ་ཚོ་གི་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་ཅིག་བཞུགས་ས་ཡིན་པ་ནས་རེད། ཞལ་ལག་ཡིན་པ་ཡིན་ནས་རེད། ཅིག་ཡོད་རེད་བ། དེ་འདྲའི་གི་ཅིག་ཕེབས་བསུ་ཞུ་དུས་ཙམ་པ་ཡིན་ནས་རེད། དེ་ཚོ་ཡང་ཅིག་དངོས་གནས་ཀྱི་ད་ང་རང་ཞུ་ཚོར་བ་སྐྱིད་པོ་ཞེ་པོ་བྱུང་སོང་། མཛད་སྒོའི་དགའ་སྟོན་འདི་ལ་ཕྱི་ནང་གི་སེར་སྐྱ་ཕོ་མོ་མང་བོ་ཟིག་ཆེད་ཕེབས་གནང་ཡོད་པས། སློབ་ཕྲུག་ཚོས་རིག་རྩལ་དང་རོལ་གཞས་སྣ་ཚོགས་གཟིགས་འབུལ་ཀྱང་གནང་སོང་ལ། བོད་ཕྲུག་ཁྱིམ་སྡེ་ནི་སྤྱི་ལོ་1960ལོར་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་གིས་ཐུགས་འགན་བླངས་ཏེ། བཙན་བྱོལ་བོད་ཕྲུག་ཚོར་བདག་སྐྱོང་ཤེས་ཡོན་ཕུལ་བ་བརྒྱུད། བོད་མིའི་ངོ་བོ་མི་ཉམས་རྒྱུན་འཛིན་དང་རང་འཚོ་ཐུབ་པ། བོད་མིའི་སྤྱི་ཚོགས་དང་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པ་ཟིག་ཡོང་ཆེད་བཅས་སུ་དམིགས་ཏེ་གསར་འཛུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་བལ་ཡུལ་ནང་དུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་རྒྱལ་དོན་ལྟ་སྐོར་ལ་འབྱོར་བའི་སྐབས་དང་། ད་ག་ནང་བཞིན་ཉེ་བའི་ལོ་ངོ་10ཙམ་གྱི་ནང་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱས་པ་དང་། ལྷག་པར་དུ་བོད་མིའི་དུས་ཆེན་ཁག་ལ་དོགས་ཟོན་བཀག་འགོག་དང་། དེ་མིན་ལོ་རེ་བཞིན་བལ་ཡུལ་ནང་དུ་བོད་མིའི་ཐོག་འདུ་འཛོམས་དང་སྨྲ་བརྗོད་སོགས་ཀྱི་རང་དབང་ལ་དམ་དྲག་བྱས་པའི་གནས་ཚུལ་དེ་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནོ་བེལ་ཞི་བདེ་གི་མཛད་སྒོ་ཡིན་པ་ཡིན་ན་འཛམ་བུ་གླིང་ནས་གསོལ་རས་གནང་བཞག་རྒྱུ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་དེ་འདྲས་ཀྱི་མཛད་སྒོ་བཏང་མ་ཐུབ་ཡས་ཀྱི་གནས་སྟངས། ཕེབས་མ་ཐག་པའི་བལ་ཡུལ་མཆོད་འཇོར་ས་གནས་འགོ་འཛིན་ཟུར་པ་སྐལ་བཟང་དོན་གྲུབ་ལགས་ཀྱིས་བལ་ཡུལ་ནང་གི་བོད་མི་ཚོ་ལ་བོད་པའི་དུས་ཆེན་གང་ཡང་སྲུང་བརྩི་ཞུ་ཡས་ཀྱི་རང་དབང་མེད་ཅིང་། བོད་གཉིས་པ་ལྟ་བུའི་ནང་གནས་ཡོད་པ་ཚོའི་དཀའ་ངལ་སེལ་རྒྱུར། ཉེ་ཆར་རྡ་རམ་ས་ལར་ཚུགས་པའི་5དང་50འི་ཚོགས་ཆེན་གྱི་སྐབས་ལ་འབོད་སྐུལ་ཤུགས་ཆེ་ཞུས་ཡིན་ཅེས་མཆོད་འཇོར་ས་གནས་འགོ་འཛིན་གསར་རྙིང་འཕོ་ལེན་གྱི་མཛད་སྒོའི་ཐོག་གསུངས་སོང་། ལོ་གཅིག་ལ་ཚེས་པ་3ལ་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་གི་གསོལ་བ་སྨོན་འདུན་རྒྱག་ཡས་ཀྱི་མཛད་སྒོ་ཡིན་པ་ཡིན་ན། སྐུ་མདུན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲི་ལ་བཞག་མ་བཅུག་པའི་གི་གནས་སྟངས། དེ་འདྲའི་གི་གནས་སྟངས་དཀའ་ངལ་གཅིག་ལ་མི་མང་ཚོ་དངོས་གནས་བོད་གཉིས་པ་གི་གདུག་རྩུབ་འོག་ལ་ཨེ་འདྲས་བསྡད་བསྡད་དུས་སྒང་ལ། ད་ད་ལྟའི་གི་ཉམ་ཐག་དང་འདི་མ་ལབ་པ་བྱས་ཨོ་སི་ཀྲེ་ལི་ཡ་ལ་བཏང་ཡས་ཡིན་པ་ཡིན་ན། ང་རང་ཚོ་བོད་མི་བལ་ཡུལ་ནང་ལ་ཡོད་བསྡད་པ་འདི་ཨ་ནི་ནང་མི་རེ་རེ་ནས་མི་རེ་རེ་བཏང་ཐུབ་པ་གནང་རོགས་གནང་ལབ་ནས་ངས་ཞུས་བཞག་ཡོད། ཉེ་ཆར་རྒྱ་ནག་གི་སྲིད་འཛིན་གྱིས་བལ་ཡུལ་གྱི་འཚམས་གཟིགས་སྐབས་མཆོད་འཇོར་གཙོ་བོ་བྱས་པའི་བོད་མི་གནས་ཡུལ་ས་གནས་ཁག་ཏུ་བལ་ཡུལ་ཉེན་རྟོག་པས་དམ་དྲག་ཤུགས་ཆེ་དང་། བོད་མི་དང་ཧི་མ་ལ་ཡའི་མི་རིགས་ཀྱི་རྒན་གཞོན་ཕོ་མོ་27ཙམ་ཞིག་རྒྱབ་ཁུག་དང་དུག་ལོག་སྒང་ལ་བོད་རང་དབང་གི་འབོད་ཚིག་དང་བོད་ཀྱི་རྒྱལ་དར་འཁོད་ཡོད་པ་ཙམ་གྱིས་འཛིན་བཟུང་དྲི་རྩད་བཀག་ཉར་དང་། རྗེས་སུ་ཚང་མ་གློད་གྲོལ་བཏང་ཡོད་པ་རེད། མཆོད་འཇོར་ས་གནས་ཀྱི་ནང་ཁ་ཐོར་བོད་མི་སེར་སྐྱ་3500ཙམ་ཞིག་ཡོད་པ་འདི་ནི་བལ་ཡུལ་ནང་བོད་མི་མང་ཤོས་ཡོད་པའི་ས་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་འདུག་2013ལོར་འོས་འདེམས་ཀྱིས་2019བར་སྐུ་ངོ་སྐལ་བཟང་དོན་གྲུབ་ལགས་ཀྱིས་ལོ་3གྱི་ལས་ཡུན་གཉིས་བཅས་ཁྱོན་བསྡོམས་ལོ་6གི་རིང་ལ་མཆོད་འཇོར་ས་གནས་འགོ་འཛིན་གྱི་ཕྱག་ལས་གནང་ཡོད་ཅིང་། དུས་ཡུན་འདིའི་རིང་ལ་ཁོང་གིས་ལས་ཁུངས་ཀྱི་རྒྱུན་གྲོན་ས་གནས་རང་གིས་ཐབས་འཚོལ་དང་། དེ་སྔོན་ལོ་11ཙམ་རིང་ལས་ཁུངས་ཀྱི་ས་ཁང་གི་ཁྲལ་བལ་ཡུལ་གཞུང་ལ་ཕུལ་མེད་པ་དེ་ཆ་ཚང་ཕུལ་ཡོད་པ་དང་། ལས་ཁུངས་ཀྱི་མ་དངུལ་སྤར་ཆ་ཐུབ་ཡོད་པ་ལ་སོགས་པ། ས་གནས་འགོ་འཛིན་གྱི་ལས་ཁུངས་རང་ཁ་རང་གསོ་དང་སྲ་བརྟན་གནས་ཐུབ་རྒྱུའི་ཐོག་ལ་ཕྱག་ལས་གནང་ཡོད་འདུག་ལ། ལས་ཁུངས་ཀྱི་ལས་བྱེད་ཚོ་ལ་ཡང་སོ་སོའི་ལས་འགན་ཧུར་ཐག་བྱེད་དགོས་པའི་སྐོར་ལ་ལམ་སྟོན་ཡང་བྱེད་ཀྱི་ཡོད་འདུག། ང་རང་ཚོ་གི་གླ་ཕོགས་ཟེར་ཡས་དེ་མི་མང་གི་དཔྱ་དངུལ་ལག་དེབ་སྒོར་མོ་93དེ་ཕུལ་བཞག་རྒྱུ་དེ་ལོ་ལ་དེ་ང་ཚོས་གི་ཟ་གི་ཡོད་རེད་གླ་ཆ། དེ་ཡིན་དུས་ང་ཚོས་གི་ལས་འགན་དེ་ལྷག་བསམ་རྣམ་དག་དང་དྲང་པོ་མ་བྱས་པ་ཡིན་ན། ཨ་ནི་དངོས་གནས་གྲོད་ཁོག་ནང་ལོགས་ལ་འབུ་དཀར་པོ་བསགས་པ་ནང་བཞིན་སྐོར་ཟུག་གི་རེད་ལབ་ནས་ངས་ལས་བྱེད་ཚང་མ་ལ་ཟླ་བ་རེ་ལ་ཚོགས་འདུ་ཚོགས་བྱས་འགྲེལ་བཤད་རྒྱག་གི་ཡོད། ས་གནས་འགོ་འཛིན་གསར་རྙིང་གི་སྤྲོད་དཔང་ནང་སྲིད་སྐུ་ཚབ་བལ་ཡུལ་དོན་གཅོད་ཀྱི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཀྱིས་ས་འགོ་ཟུར་པར་བསྔགས་བརྗོད་གནང་ཡོད་པ་དང་། མཆོད་འཇོར་ས་གནས་འགོ་འཛིན་གསར་པ་རྩིབས་རི་ལོ་པཎ་རིན་པོ་ཆེ་ངག་དབང་མཆོག་གྲུབ་ལགས་ཀྱིས་ས་གནས་ཀྱི་མི་མང་ཚོས་རྡོག་རྩ་གཅིག་སྒྲིལ་དང་མང་གཙོའི་འགན་དབང་འཁྱེར་སྟངས་ཀྱི་སྐོར་ལ་ནན་བརྗོད་གནང་སོང་། ཡིན་པ་ཡིན་ན་ཡང་གཅིག་གི་སྒྲོམ་གཞི་ལ་ཡང་དོ་ཕོག་བཏང་ཡས་དེ་ང་ཚོ་རྩ་བ་ཉིད་ནས་བྱས་མི་འདུག་དེ་སོང་ཙང་ཨ་ནི་དུས་ཚོད་གཉན་འཕྲང་ཆེན་པོ་འདི་ལ་ཡང་སྒྲོམ་གཞི་ལ་དོ་ཕོག་མ་བཏང་བ་བྱས། གང་ཟག་སྒེར་པ་སུས་འགྲིག་གི་མེད་ན་དེ་ལ་ཡང་མཛུབ་བཙུགས་ཡས་དེ་ང་ཚོ་ཚང་མའི་ཐོབ་ཐང་རེད། མཆོད་འཇོར་ས་གནས་འགོ་འཛིན་གསར་པའི་འོས་བསྡུ་དེ་ཕྱི་ཟླ་9པའི་ནང་གནང་ནས་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཀྱིས་གཞིས་འགོ་གསར་རྙིང་འཕོ་ལེན་གྱི་མཛད་སྒོ་དེ་ས་གནས་འགོ་འཛིན་ཚོགས་ཁང་གི་ནང་འདི་ཚེས་21གི་ཉིན་གནང་སོང་། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། ཉེ་བའི་ཆར་དུས་སྐབས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་རྫོང་ཁག་11ནང་ཆུ་ལོག་གི་གོད་ཆག་ཚབས་ཆེན་བྱུང་ནས་མི་རྒྱུ་གཉིས་ལ་དཀའ་ངལ་ཆེན་པོ་བྱུང་བར། སྐབས་འཕྲལ་ས་གནས་བོད་མི་ཚོས་རོགས་སྐྱོར་གྱི་ལས་གཞི་འདྲ་མིན་སྤེལ་ཡོད་ཅིང་། དེའི་ཐོག་ཉེ་ལམ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམས་ལྷན་འཛོམས་ཀྱིས་བཀའ་བསྡུར་གནང་པའི་མཐའ་མར། གྲོས་འཆམ་བྱུང་བ་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་མཉམ་འབྲེལ་དང་སློབ་གྲྭ། སྨན་ཁང་སོགས་ཀྱི་ལས་བྱེད་པའི་ཉིན་གཅིག་གི་གསོལ་ཕོགས་བསྡུ་རུབ་གནང་སྟེ། ལྷོ་ཕྱོགས་བོད་མིའི་སྤྱི་ཁྱབ་པ་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཁྱོན་བསྡོམས་ཧིན་སྒོར་5026000་ལྷག་ཙམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་བི་ཨེས་ཡེ་དུ་ར་པ་མཆོག་ལ་ཕུལ་ཞིང་། མངའ་སྡེའི་གཞུང་དང་མང་ཚོགས་ནི་བོད་མི་བཙན་བྱོལ་བར་བཀའ་དྲིན་ཆེན་པོ་ཡིན་པས། ད་རེས་བྱུང་བའི་གོད་ཆག་གི་དོན་རྐྱེན་བྱུང་བ་ལ་བོད་མིའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་པ་སྙན་སེང་ཞུས་གནང་འདུག། ནང་པ་དང་ཚན་རིག་པའི་དབར་ཐག་ཉེ་པོ་ནས་འབྲེལ་བ་བྱུང་སྟེ། ལོ་ངོ་40་ལྷག་སོང་བའི་མཚམས་འདིར། ཚན་རིག་པའི་ངོས་ནས་ནང་པའི་ཆོས་ལ་འཇུག་མཁན་གྱི་དགེ་འདུན་པའི་ཤེས་པ་ལ་བརྟག་དཔྱད་དང་། ཉམས་ཞིབ་པ་མང་པོ་ཞིག་ཕེབས་ནས་ཉམས་ཞིབ་གནང་བཞིན་ཡོད་ཅིང་། དེའི་ཁྲོད་ཨུ་རུ་སུའི་ཚན་རིག་པ་དང་ནང་པའི་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་རྣམ་ཤེས་ཕྲ་མོའི་གནས་བབ་དང་ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་འཆར་སྤེལ་རྒྱུའི་ཐོག་མོས་མཐུན་གན་རྒྱ་བཞག་སྟེ། ལས་གཞི་བརྩམས་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་22་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་དཔེ་མཛོད་ཁང་གསར་པའི་ནང་དུ། ཨུ་རུ་སུ་ཚན་རིག་པ་གྲགས་ཅན་སློབ་དཔོན་ཆེན་མོ་སི་ཡ་ཏཱ་སི་ལོ་མ་ཏི་ཝེ་དེབ་ལགས་ཀྱིས་སྣེ་ཁྲིད་པའི་ཨུ་རུ་སུ་ཚན་རིག་པ་ཁག་ཅིག་དང་། ནང་པའི་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་རྣམ་ཤེས་ཕྲ་མོའི་གནས་བབ་དང་། ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་འཆར་སྤེལ་རྒྱུའི་ཐོག་ཕན་ཚུན་མོས་མཐུན་གན་རྒྱ་མཚན་རྟགས་བཀོད་གནང་སྟེ་ལས་གཞི་བརྩམས་གནང་གི་ཡོད་པ་རེད་ལ། སྐབས་དེར་ཨུ་རུ་སུ་ཚན་རིག་པ་སློབ་དཔོན་ཆེན་མོ་མེ་ཏི་ཝེ་དེབ་ལགས་ཀྱིས་གསུང་ཡ་ལ། It will be a breakthrough in physiology, in human, in medicine, in many other aspects of insect human body and human brain. ཁོང་གིས་གསུངས་དོན་ལ། ང་ཚོ་ཚན་རིག་པ་ཚོས་ཕྱི་དངོས་པོ་ཞིབ་འཇུག་མང་པོ་བྱས་ཡོད་ན་ཡང་། ནང་སེམས་ཀྱི་རྣམ་གཞག་ཐོག་ཞིབ་འཇུག་མ་འདང་བའི་རྐྱེན་གྱིས་མཐོང་རྒྱ་ཆུང་བར་བརྟེན། ད་ལན་ཞིབ་འཇུག་འདིའི་ཐོག་ནས་ལུས་ཁམས་རིག་པ་དང་། སྨན་གྱིས་མཚོན་པའི་མིའི་ལུས་པོ་དང་ཀླད་པ་ལ་སོགས་པ་གནད་དོན་དུ་མའི་ཐད་བློ་སྐྱེད་མང་པོ་རག་པའི་རེ་བ་གནང་གི་ཡོད་ཅེས་གསུངས་གནང་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ལ་བདེ་སྐྱིད་བསྐྲུན་ཐབས་སུ་ཚན་རིག་པ་ཚོས་ཞིབ་འཇུག་ཆ་ཚང་བ་ཞིག་ཡོང་བ་ལ་ཕྱི་དངོས་པོ་ཙམ་མ་ཡིན་པར་ནང་སེམས་ཀྱི་རྣམ་གཞག་ཐོག་བརྟག་དཔྱད་ཞིབ་འཇུག་གནང་གལ་ཆེ་བའི་ལམ་སྟོན་བཀའ་སློབ་གནང་བཞིན་པ་ལྟར། ཨུ་རུ་སུ་ཚན་རིག་དང་ནང་པའི་ཚན་རིག་པ་འབྲེལ་མཐུད་གནང་མཁན་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུང་ཡ་ལ། ད་རིང་ཨུ་རུ་སུ་ཚན་རིག་པ་དང་ནང་པའི་ཚན་རིག་བར་གྱི་ཉམས་ཞིབ་ཀྱི་ལས་གཞི་སྡེ་ཚན་ཀ་བ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཨུ་རུ་སུ་ཚན་རིག་པ་དང་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་ཀྱི་ལས་སྣེ་རྣམ་པས་ཚོགས་སྡེ་རང་རང་སོ་སོ་དང་ཐུན་མོང་གི་ཐོག་ནས་ལས་དོན་སྒྲུབ་ཕྱོགས་ཇི་ཡིན་དང་། མཐའ་མ་ཉམས་ཞིབ་ཀྱི་གྲུབ་དོན་ཁག་ཐུན་མོང་ཐོག་མཉམ་སྤྱོད་བྱ་རྒྱུ་སོགས་གན་རྒྱའི་ཡིག་ཆ་མཚན་རྟགས་བཀོད་གནང་ཡོད་པ་གསུངས་གནང་བྱུང་། གན་རྒྱ་ནང་གི་ད་ང་ཚོའི་ད་ནང་དོན་གཙོ་བོ་འགྲོ་དེ་ག་རེ་རེད། ཐུན་མོང་གི་ཐོག་ནས་ཨ་ནི་ང་ཚོས་ཕྱག་ལས་གནང་ཡ། ཉམས་ཞིབ་གནང་ཡ། ཨ་ནི་གྲུབ་འབྲས་ག་རེ་ཐོན་པ་ཡིན་ན་དེ་ཐུན་མོང་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཅིག་གནས་ཚུལ་ཐོན་པ་ཅིག་མ་གཏོགས་ཅིག། ད་ལན་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཉམས་ཞིབ་སྡེ་ཚན་ནང་དུ་ཉམས་ཞིབ་ཞུ་ཡུལ་དགེ་འདུན་པ་བཀོད་སྒྲིག་གནང་རྒྱུ་སོགས་འགན་འཁུར་བཞེས་མཁན་སེར་བྱེས་ཚན་རིག་སྡེ་ཚན་འགན་འཛིན་དགེ་བཤེས་ངག་དབང་ནོར་བུ་ལགས་ཀྱིས་གསུང་ཡ་ལ། ཉམས་ཞིབ་ཞུ་ཡུལ་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་ཁྱོན་གྲྭ་ཚང་ཁག་གསུམ་ནས་དགེ་འདུན་པ་ཞལ་གྲངས་45་ལ་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་ཞིབ་འཇུག་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། སྟོང་པ་ཉིད་ཀྱི་དོན་དེ་ཧ་གོ་བཞིན་དུ་ཨ་ནི་སྒོམ་བརྒྱབ་པ་ཡིན་ན་ཁོ་ཟབ་པ་ཡིན་དུས་འདུག་སེ་ཅིག་གོ་སྒྲིག་ཞུས་ཡོད་རེད། མི་10་དེ། ཨ་ནི་འདི་ནས་གྲྭ་ཚང་སོ་སོ་གི་མི་ལྔ་དེ་ག་རེ་ཟེར་ན་ད་རྒྱུན་དུ་ཨ་ནི་ག་རེ་ཟེར་དགོས་རེད། བསྙེན་ཆེན་ཞུགས་མྱོང་མཁན་ཟེར་ལོ། ཡང་ལོ་མང་པོ་རིང་ག་ལ་ཨ་ནི་སྒོམ་ཉམས་སྒྲུབ་གནང་མྱོང་མཁན་དང་ད་ལས་རུང་ཁག་མང་པོ་ཞུགས་མཁན་དང་དེ་འདྲས་ཀྱི་ད་ཉམས་མྱོང་ཅན་དེ་འདྲས་མི་ལྔ་འདུག་སེ་བྱས་ནས་ད་མི་15་གྲྭ་ཚང་སོ་སོ་གི་གོ་སྒྲིག་ཞུ་ཡས་དེ་འདི་རེད། ལོ་གསུམ་གྱི་རིང་ཐུགས་དམ་སྐོར་ལ་ཉམས་ཞིབ་གནང་རྒྱུའི་སྡེ་ཚན་ཁ་པར་དེ། མོན་གྷོ་སྒོ་མང་གྲྭ་ཚང་དུ་གནང་རྒྱུ་དང་དེའི་ནང་འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་། གཞན་ཡང་དགའ་ལྡན་ཤར་བྱང་གཉིས་བཅས་ཀྱི་དགེ་འདུན་པ་རྣམ་པས་མཉམ་ལས་གནང་གི་ཡོད་པ་རེད་འདུག་ལ། གཞི་རྩའི་ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་གཞི་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨུ་རུ་སུ་ཚན་རིག་པ་དང་ནང་པའི་མཁས་དབང་རྣམ་པའི་དབར་དེ་སྔ་བགྲོ་གླེང་རིམ་པ་ཁག་གཉིས་གནང་བ་བརྒྱུད། ཨུ་རུ་སུ་ཚན་རིག་པ་མེ་ཏི་ཝེ་དེབ་མཆོག་ལ་༸གོང་ས་མཆོག་ནས་ཐུགས་དམ་སྐོར་ལ་ཉམས་ཞིབ་གནང་ཐུབ་པ་ཡིན་ན། ཡག་པོ་ཡོད་ཚུལ་བཀའ་གནང་བ་གཞིར་བཟུང་གིས་མེ་ཏི་ཝེ་དེབ་ལགས་ཀྱིས་སྣེ་ཁྲིད་པའི་ལས་གཞི་དེ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ལས་གཞི་དེའི་ཐོག་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ཁང་གི་མཐུན་འགྱུར་དང་། ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་དང་ཨུ་རུ་སུ་བོད་སྐྱོབ་ཚོགས་པ་བཅས་ཀྱི་འབྲེལ་མཐུད་འོག་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ཐོག་བཀྲ་ཤིས་ལྷུན་པོ་དང་གཞན་ཡང་ཨུ་རུ་སུ་སན་པེ་ཏི་སི་བྷག་ནང་ཡོད་པའི་མིའི་ཀླད་པའི་ཤེས་ཡོན་ལྟེ་གནས་ཁང་དང་མོ་སི་ཀོ་གཙུག་ལག་སློབ་ཁང་སོགས་ཐུན་མོང་ཐོག་ནས་ཉམས་ཞིབ་ཀྱི་ལས་གཞི་དེ་བརྩམས་གནང་གི་ཡོད་ཅིང་། ཨུ་རུ་སུ་ཚན་རིག་པ་དང་ནང་པའི་ཚན་རིག་བར་གྱི་ཞིབ་འཇུག་གི་ལས་གཞི་དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་ལས་གཞི་གལ་ཆེན་ཞིག་ཡིན་པ་འགན་འཁུར་བ་ཚོས་ངོས་འཛིན་གནང་གི་འདུག། གོ་ལ་འདིའི་སྟེང་གི་སྦྲང་བུ་ནི་རི་སྐྱེས་སྲོག་ཆགས་ཉམས་ཞིབ་པ་དང་ཚན་རིག་པའི་ངོས་ནས་སྐྱེ་དངོས་རིགས་ཀྱི་འབུ་སྲིན་ཁྲོད་ནས་གལ་ཆེ་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། སྦྲང་བུ་རྩ་མེད་སོང་ན་ལོ་4འི་ནང་མིའི་རིགས་སུ་གྱུར་བ་རྣམས་མེད་པར་ཆགས་སྲིད་པ་ཤོད་ཀྱི་ཡོད་ཅིང་། ད་ལྟའི་ཆར་སྦྲང་བུ་ནི་སྟོངས་ལ་ཉེ་བའི་སྲོག་ཆགས་ཤིག་ཏུ་གྱུར་པར་བརྟེན། ཚན་རིག་པའི་ངོས་ནས་འབུ་སྲིན་གསོད་བྱེད་ཀྱི་འབུ་སྨན་རིགས་བེད་སྤྱོད་བྱེད་རྒྱུ་ཉུང་དུ་གཏོང་དགོས་པ་དུས་ཀྱི་དགོས་མཁོར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། གལ་སྲིད་འཛམ་བུ་གླིང་འདིའི་སྒང་ནས་སྦྲང་བུ་ཆ་ཚང་མེད་པ་ཆགས་པ་ཡིན་ན། འགྲོ་བ་མིའི་རིགས་ལ་ལོ་4མ་གཏོགས་འཚོ་ཐུབ་ཀྱི་མེད་པ། འཛམ་གླིང་ནང་གི་ཆེས་སྙན་གྲགས་ཅན་གྱི་ཚན་རིག་པ་ཨལ་བར་ཨའིན་སི་ཊའིན་གྱིས་གསུངས་འདུག། དེ་ཡང་ཉེ་ཆར་Royal Geographical Society ཞེས་པས་ལོན་ཌོན་ནང་རྟེན་གཞི་བྱས་པའི་Royal ས་ཁམས་རིག་པའི་ཚོགས་སྡེ་དེ་ཡི་ཉམས་ཞིབ་སྙན་ཐོ་ཞིག་ཡོངས་བསྒྲགས་གནང་བའི་ནང་། འཛམ་གླིང་འདིའི་ནང་སྐྱེ་དངོས་རིགས་ཡོངས་རྫོགས་ནས་གལ་ཆེ་ཤོས་དེ་ནི་སྦྲང་བུ་ཡིན་གསུངས་འདུག། དེ་མ་ཟད་སྦྲང་བུ་ནི་ད་ལྟའི་ཆར་རི་སྐྱེས་སྲོག་ཆགས་ཚན་རིག་པའི་གསུང་དོན་ལྟར་སྟོངས་ཉེན་ཅན་གྱི་སྐྱེ་དངོས་རིགས་ཤིག་ཏུ་གྱུར་ཡོད་འདུག། But an unexplained drop in honeybee numbers over the past 15 years, dubbed colony collapse disorder by US researchers, puts food supplies at risk. འདས་པའི་ལོ་འགའ་ཤས་ནང་སྦྲང་བུའི་གྲངས་ཀ་དེ་ཉུང་དུ་ཕྱིན་ཡོད་པ་དང་། དེ་ཡི་རྒྱུ་རྐྱེན་ནི་ཞིང་ཁའི་ནང་pesticides འམ་འབུ་སྨན་བེད་སྤྱོད་བྱེད་ཡ་མང་དྲགས་པ་དང་། མེ་ཏོག་འདེབས་རྒྱུ་ཉུང་དུ་ཕྱིན་ཡོད་པ། གནམ་གཤིས་འགྱུར་ལྡོག་དང་དེ་བཞིན་ཤིང་ནགས་མང་པོ་རྩ་གཏོར་ཕྱིན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་པ་བརྗོད་འདུག། Since these pesticides attack the nervous system, the bees don't return to the hive. They get lost. It's a very serious situation. དེ་འདྲ་སོང་ཙང་སྦྲང་བུའི་འཚོ་ཐབས་ཀྱི་ཆེད་དུ་ཚན་རིག་པས་གསུང་ཡག་བྱས་ན། ཞིང་ཁ་འདེབས་ལས་ཀྱི་ནང་འབུ་སྨན་རིགས་གང་ཉུང་བེད་སྤྱོད་བྱེད་དགོས་པ་མ་ཟད། བྱུང་ན་ཐབས་ལམ་གཞན་དེ་འདྲ་འཚོལ་དགོས་ཀྱི་ཡོད་པ་རེད་འདུག། ཡང་སྦྲང་བུ་ནི་ད་ལྟའི་ཆར་འཛམ་བུ་གླིང་འདིའི་སྒང་སྐྱེ་དངོས་གལ་ཆེ་ཤོས་ཤིག་ཡིན་པའི་རྒྱུ་མཚན་ནི། འཛམ་གླིང་ནང་སྟོན་ཐོག་འདེབས་རྒྱུ་ཚགས་ཚུད་ཡོང་བའི་ཆེད་སྦྲང་བུའི་70%ཙམ་རོགས་བྱེད་ཀྱི་ཡོད་པ་དང་། སྟོན་ཐོག་ཡག་པོ་སྐྱེ་རྒྱུའི་ཆེད་pollination འམ་ཟེགས་རྡུལ་སྡེབ་སྦྱོར་བརྒྱུད་རིམ་ནང་སྦྲང་བུའི་མཐུན་རྐྱེན་སྦྱོར་ཏེ་ཞིང་ཁའི་ནང་སྟོན་ཐོག་ཡག་པོ་འཕེལ་རྒྱུར་སྟབས་བདེར་གཏོང་གི་ཡོད། བྱས་ན་ང་ཚོའི་ཅོག་ཙེ་སྒང་ཡོད་པའི་ཁ་ལག་དེ་ཚོ་སྦྲང་བུའི་འཚོ་ཐབས་ལ་བརྟེན་ནས་ཡོང་གི་ཡོད་པ་རེད་འདུག། དེ་མ་ཟད་སྦྲང་བུ་ནི་ནད་རིགས་ཁྱབ་གདལ་གྱི་རྐྱེན་བྱས་པའི་pathogen འམ་ནད་འབུའི་རིགས་དེ་འདྲ་གང་ཡང་མ་འཁྱེར་མཁན་གྱི་སྐྱེ་དངོས་རིགས་གཅིག་པོ་དེ་ཡིན་འདུག། ད་དུང་སྦྲང་བུ་ནས་ཐོན་པའི་སྦྲང་རྩི་ནི་ཁ་ཟས་ཙམ་མ་ཡིན་པར་ལུས་པོ་བདེ་ཐང་དང་འཕྲོད་བསྟེན་ལ་ཕན་ཐོགས་ཆེན་པོ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ལོ་82ལ་སླེབས་པའི་ཨ་མི་རི་ཀའི་ཆེས་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་སྟོན་པ་Morgan Freeman ལགས་ཀྱིས། ཁོང་གིས་ཨ་མི་རི་ཀའི་མི་སི་སི་པི་མངའ་སྡེའི་ནང་གི་འབྲོག་ར་ས་ཁྱོན་ཨེ་ཀར་124ཡོད་པ་དེ་ཆ་ཚང་སྦྲང་བུའི་གནས་ཚང་ཞིག་ཏུ་བསྒྱུར་འདུག། ཨ་རིའི་གློག་བརྙན་འཁྲབ་སྟོན་པ་Morgan Freeman གྱིས་འཛམ་བུ་གླིང་འདིའི་སྒང་འགྲོ་བ་མིའི་རིགས་ཀྱི་འཚོ་ཐབས་ཆེད་སྦྲང་བུ་ནི་མེད་དུ་མི་རུང་བའི་དགོས་མཁོ་ཞིག་ཡིན་པ་དང་། དེའི་ཆེད་མང་ཚོགས་ཐུན་མོང་ནས་འབད་བརྩོན་ཞིག་བྱེད་དགོས་པ་གསུངས་འདུག། འདས་པའི་ལོ་འགའ་ཤས་ནང་མང་ཚོགས་ནས་གོ་ལ་འདིའི་སྒང་སྦྲང་བུའི་འཚོ་ཐབས་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཤེས་རྟོགས་བྱུང་འགོ་བཙུགས་ཏེ། དུད་འགྲོ་སེམས་ཅན་གྱི་ཐོབ་ཐང་རྩོད་ལེན་གནང་མཁན་གྱི་ཚོགས་པ་ཁག་ཅིག་དང་། སྙན་གྲགས་ཅན་གྱི་མི་སྣ་མང་པོས་སྦྲང་བུའི་ཉར་ཚགས་ཀྱི་ལས་འགུལ་ཆེད་འབད་བརྩོན་ཐུགས་སྣང་གནང་འགོ་བཙུགས་ཡོད། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་པར་པ་པ་སངས་དོན་ལྡན་ལགས་དང་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་གཉིས་ཡིན། ཤར་ཏུར་ཀི་སི་ཐན་ནམ་རྒྱ་ནག་གིས་བརྗོད་བཞིན་པའི་ཤིན་ཅང་ས་གནས་ཀྱི་ཉེན་རྟོག་པའི་འགོ་ཁྲིད་ཅིག་གིས། ཡུ་གུར་བ་མང་པོ་བཀག་སྐྱིལ་བྱེད་བཞིན་པ་ཚོ་རྐྱེན་འདས་སུ་འགྲོ་སྲིད་པར་སེམས་འཚབ་ཀྱི་རྣམ་འགྱུར་བསྟན་པའི་རྗེས། རྒྱ་ནག་གཞུང་གིས་ཁོང་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་ཤོར་བཅུག་མཁན་གྱི་ཉེས་འཛུགས་བྱས་ཏེ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། དེ་ཡང་ཤར་ཏུར་ཀི་སི་ཐན་གྱི་ཨ་ཁུ་སུ་ཁུལ་ཀུ་ཅར་རྫོང་ཨུ་ཆུ་གྲོང་རྡལ་ནས་ཡིན་པའི་ཉེན་རྟོག་པའི་འགོ་ཁྲིད་ཧི་མིད་ཀ་རི་ཞེས་པས། རྒྱ་ནག་གཞུང་གིས་ཤིན་ཅང་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁྲོད། ཡུ་གུར་མི་རིགས་མང་པོ་བཀག་སྐྱིལ་བྱེད་བཞིན་པ་ཚོ་རྐྱེན་འདས་སུ་འགྲོ་སྲིད་པར་སེམས་འཚབ་ཀྱི་རྣམ་འགྱུར་བསྟན་པའི་རྗེས་སུ། ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཀུ་ཅར་ས་གནས་ནས་འབྲེལ་ཡོད་མི་སྣས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་བརྗོད་ན། ད་ལོའི་ལོ་འགོར་གོང་ཞུས་ཉེན་རྟོག་འགོ་པ་ཧི་མིད་ཀ་རི་ཞེས་པ་དེ་ཡི་གྲོགས་པོ་ཞིག་གི་ཁྱིམ་ནང་དུ་འདུ་འཛོམས་བྱས་པའི་སྐབས། རྒྱ་ནག་གཞུང་གིས་ཕྱི་ལོ་2017ལོ་ནས་བཟུང་མི་མང་པོ་བཀག་སྐྱིལ་ར་བའི་ནང་བཅུག་པ་དེ་ནི་འོས་འཚམ་ཞིག་མིན་པ་དང་། ཁོང་ཚོ་བཀག་སྐྱིལ་འོག་ནས་རྐྱེན་འདས་སུ་འགྲོ་སྲིད་པར་སེམས་འཚབ་ཡོད་པའི་རྣམ་འགྱུར་བསྟན་པར་བརྟེན། བདུན་ཕྲག་ཁ་ཤས་རྗེས་ཀུ་ཅར་རྫོང་སྤྱི་བདེ་ལས་ཁུངས་ཀྱི་སྒྲིག་ཁྲིམས་ཞིབ་བཤེར་ཁང་ནས། ད་ལྟ་ལོ་45ཡིན་པའི་ཀ་རི་ཞེས་པ་དེ་འབོད་འགུག་བྱས་ཏེ་དྲི་ཞིབ་བྱས་པ་དང་། རྗེས་སུ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་འཛུགས་ཀྱིས་བཙོན་འཇུག་བྱས་ཡོད་པ་བརྗོད་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཧོང་ཀོང་ནང་གི་མི་མང་གི་དམངས་གཙོའི་ལས་འགུལ་ནང་དུ་དྲག་པོའི་གནས་ཚུལ་བྱུང་བ་དེ། ཕྱི་ཡི་རྒྱལ་ཁབ་ཁག་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་བྱུང་བ་ཡིན་པ་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཧོང་ཀོང་ནང་དུ་བྱུང་བཞིན་པའི་ ངོ་རྒོལ་ལས་འགུལ་དེ་ནི་ཞི་བའི་ལས་འགུལ་ཞིག་རྩ་བ་ནས་མིན་པ་དང་། དེ་ནི་རྒྱལ་ཁབ་སུས་ཀྱང་ཁས་ལེན་བྱེད་མ་ཐུབ་པའི་དྲག་སྤྱོད་ཀྱི་བྱ་བ་ཞིག་ཡིན་པར་བརྗོད་ཡོད་པ་རེད། ཟླ་བ་བཞི་ཙམ་རིང་མི་མང་གི་ངོ་རྒོལ་གྱི་ལས་འགུལ་དེ་སྤྱི་ཡོངས་ཐོག་ནས་ཞི་བའི་ངང་འགྲོ་བཞིན་ཡོད་ན་ཡང་། ངོ་རྒོལ་ནང་དུ་ཞུགས་མཁན་ཉུང་ཤས་ཤིག་གིས་སྐོར་སྲུང་བ་དང་གདོང་ཐུག་བྱས་ཏེ། རྡོ་སོགས་དང་ཤེལ་དམ་ནང་འབར་གས་འཕེན་པའི་གནས་ཚུལ་བྱུང་ཡོད་པ་རེད། ཡིན་ནའི་ཧོང་ཀོང་ནང་དུ་ངོ་རྒོལ་གྱི་གཞི་རྩར་གྱུར་བའི་དོགས་ཡོད་ཉེས་ཅན་པ་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་ཧོང་ཀོང་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་ཕྱིར་འཐེན་བྱས་ཡོད་པ་རེད། དེ་བཞིན་ཧོང་ཀོང་ནང་དུ་ཞི་བདེ་ལྷིང་འཇགས་བྱུང་བ་ཡིན་ན། རྒྱ་ནག་གཞུང་གིས་ཧོང་ཀོང་སྤྱི་ཁྱབ་ཀེ་རི་ལེམ་གནས་དབྱུང་བཏང་སྟེ། འཕྲལ་སེལ་ཚབ་གསར་ཞིག་གནས་སྐབས་རིང་ཕྱི་ལོ་2020ཕྱི་ཟླ་3པའི་ནང་བསྐོ་གཞག་བྱ་སྲིད་པའི་སྐོར་འབྲེལ་ཡོད་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་དབྱིན་ཇིའི་དཔལ་འབྱོར་གསར་ཤོག་ལ་བརྗོད་པ་ལུང་འདྲེན་བྱས་ཡོད་པ་རེད། ལོ་གཅིག་ལྷག་གི་སྔོན་ལ་བོད་ནང་དུ་སྙན་གྲགས་ཆེན་པོ་འགྱུར་བཞིན་པ། དུས་རབས་གསར་པའི་གཞས་མ་ཚེ་རིང་ཆོས་ཉིད་ལགས་གློ་བུར་དུ་རླངས་འཁོར་བརྡབ་སྐྱོན་གྱིས་འཇིག་རྟེན་མི་ཡུལ་དང་ཁ་བྲལ་བའི་གནས་ཚུལ་བྱུང་ཡོད་པ་རེད། འོན་ཀྱང་ཁོང་གི་མི་ཚེ་ཐུང་ཐུང་འདིར་འཇིག་རྟེན་མི་ཡུལ་དུ་བཞག་པའི་གླུ་སྐད་སྙན་མོ་དེ་ནམ་ཡང་བསུབ་ཏུ་མེད་པར་གནས་ཡོད། དེ་རིང་གི་བུད་མེད་ལེ་ཚན་ནང་། འདས་མོ་གཞས་མ་ཚེ་རིང་ཆོས་ཉིད་ལགས་ཀྱི་གླུ་གཞས་དང་འབྲེལ་བའི་ཐད་ལྕགས་མོ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཞེས་པ་ལྟར། སྤྱི་ལོ་2017ལོའི་སྤྱི་ཟླ་12པའི་ཚེས་14ཉིན་གངས་ལྗོངས་ཇོ་མོ་ཞེས་འབོད་པའི་ལང་ཚོ་དར་ལ་བབས་པའི་བོད་ཀྱི་དུས་རབས་གསར་བའི་གཞས་མ་ཚེ་རིང་ཆོས་ཉིད་ལགས་གློ་བུར་བའི་རླངས་འཁོར་ཆག་སྒོ་ཞིག་གི་ཁྲོད་དུ་འཇིག་རྟེན་མི་ཡུལ་དང་ཁ་བྲལ་བ་རེད། ཡིན་ན་ཡང་ཁམས་ཡུལ་ཤུལ་ཆུ་དམར་ལེབ་ནས་སྐྱེས་པའི་བོད་ཀྱི་གཞས་མ་འདིས་གླུ་སྐད་སྙན་མོ་ནམ་ཡང་མི་ཡུལ་དུ་བཞག་ཡོད། ལྷག་བསམ་དཀར་པོ་མཆོད་པ་ཡིན། ཕ་ཡུལ་གངས་ཀྱི་ཁ་བ། ཁ་བ་ཅན་གྱི་ཞིང་ཁམས། དེ་བཞིན་གཞས་མ་ཚེ་རིང་ཆོས་ཉིད་ལགས་རྐྱེན་འདས་སུ་ཕྱིན་པར་བོད་ཕྱི་ནང་གཉིས་སུ་བློ་ཕམ་དང་མྱ་ངན་བྱེད་མཁན་མང་པོ་བྱུང་ཡོད་ལ། ལྷག་པར་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བརྙན་ཐུང་བཀའ་སློབ་ཞིག་སྩལ་གནང་ཡོད། གཞིས་བཞུགས་བོད་ཀྱི་གཞས་མ་ཚེ་རིང་ཆོས་ཉིད་རླངས་འཁོར་བརྡབ་སྐྱོན་གྱིས་འདས་གྲོངས་སུ་གྱུར་པའི་གནས་ཚུལ་དེར། གཞིས་བྱེས་བོད་མི་མང་པོས་སེམས་ཁུར་བྱེད་ཀྱི་ཡོད་ལ། གཞོན་ནུའི་ལང་ཚོ་རྒྱས་ཤིང་སྙན་མོའི་འགྱུར་ཁུག་གིས་མི་སེམས་འགུལ་ནུས་པའི་གངས་ལྗོངས་ཀྱི་འཇོལ་མོ་ཞིག་གློ་བུར་དུ་འདི་ལྟར་འདས་གྲོངས་སུ་གྱུར་པ་ནི་ཆེས་བློ་ཕམ་ཞིང་། ངས་གཤིན་པོ་རྣམས་བདེ་འགྲོའི་འོད་སྣང་ཐོབ་ཅིང་ཤུལ་ལུས་རྣམས་མྱ་ངན་གྱི་མུན་པ་སངས་པའི་སྨོན་འདུན་ཡོད། དེ་བཞིན་ད་ལོར་གཞས་མ་ཚེ་རིང་ཆོས་ཉིད་ལགས་རྐྱེན་འདས་སུ་ཕྱིན་ནས་ལོ་གཅིག་འཁོར་བའི་འདས་མཆོད་སྐབས་སུ། ཁོ་མོའི་ཤུལ་བཞག་གླུ་གཞས་ཆེད་སྒྲིག་གི་རྗེས་དྲན་དགོང་ཚོགས་ཤིག་ཟི་ལིང་ནས་བསྡུ་བའི་གསལ་བསྒྲགས་ཤིག་དྲ་ལམ་དུ་བསྒྲགས་པའི་ནང་དུ་ཡང་། བོད་ཁུལ་གྱི་གཞས་པ་གྲགས་ཅན་ཤེར་བསྟན་དང་ཨ་སམ་སོགས་གཞས་པ་གཞས་མ་ཁག་ཅིག་གིས་ཁོ་མོར་དྲན་གསོ་བྱས་ཡོད། དེ་བཞིན་ད་ལྟ་རྒྱ་གར་ནང་གནས་སྡོད་བོད་ཀྱི་གཞས་པ་དང་གཞས་ཚིག་རྩོམ་པ་པོ་སོག་ཤུལ་དར་རྒྱས་ལགས་ནས། འདས་མོ་ཁོང་གིས་མི་ཚེ་ཐུང་ཐུང་རིང་སྐད་ཀྱི་འགྱུར་ཁུག་དང་སྙན་ཆ་གང་གི་ཐད་ནས་བག་ཆགས་ཟབ་མོ་བཞག་ཡོད་པ་གསུངས་བྱུང་། ད་བོད་ཀྱི་གཞས་མ་ཚེ་རིང་ཆོས་ཉིད་འདྲ་བོ་ཅིག་མཚོན་པ་ཡིན་ན། ང་རང་གི་ལྟ་ཚུལ་ག་འདྲས་ཡོད་ཟེར་ན། ཨ་ནི་མོ་རང་གི་གཞས་དེ་ཚོ་ཉན་པའི་བརྒྱུད་རིམ་གྱི་ཨ་ནི་ཐོག་ནས། ད་གཞས་མ་དེ་ཨ་ནི་མ་འོངས་པ་ལ་བོད་ཀྱི་གཞས་མ་རྩེ་ཕུད་ཅིག་ཨ་ནི་བོད་ཀྱི་གཞས་མ་ཚད་ལྡན་ཅིག་ཆགས་ས་རེད་བསམ་བསམ་ཅིག་དེ་འདྲའི་གི་ཚོར་སྣང་བྱུང་སོང་། གང་ཡིན་ཟེར་ན། ཨ་ནི་མོ་རང་གི་གཞས་ཀྱི་བཏང་སྟངས་རེད། ཨ་ནི་ངག་གི་འགུག་སྟངས་ལ་སོགས་པ་དེ་ཚོའི་གི་ཐོག་ནས་ཅིག་མི་གཞན་དག་ལ་ཨ་ནི་སྐད་གྲགས་ཅན་དང་། གཞས་པ་རྒན་པ་ལ་སོགས་པ་དེ་འདྲའི་གི་ཅིག་གི་ལད་ཟློས་དེ་འདྲའི་ཅིག་ནི་འདྲ་བོ་ཆགས་ཡག་གི་ཨ་ནི་འབད་བརྩོན་བྱེད་བསྡད་ཡག་དང་། ལད་ཟློས་བྱེད་བསྡད་ཡག་གཅིག་པུ་མ་ཡིན་པའི་ཐོག་ནས་སོ་སོ་རང་གི་ཁྱད་ཆོས་མ་འདྲ་བ་ཡོད་པ་ཅིག་ནི་དེ་འདྲའི་ཅིག་ཚོར་སོང་། དེ་ཡིན་དུས་མ་འོངས་པ་ལ་མདུན་ལམ་གླུ་གཞས་དང་སྒྱུ་རྩལ་གྱི་ཐོག་ནས་མདུན་ལམ་ཆེན་པོ་འདུག་བསམ་བསམ་ཅིག་ཨ་ནི་ཚོར་སྣང་དེ་འདྲའི་ཅིག་བྱུང་སོང་། དེ་བཞིན་ད་ལྟ་ཨ་མི་རི་ཀའི་ནང་གནས་སྡོད་བོད་ཀྱི་སྒྱུ་རྩལ་པ་རྟ་མགྲིན་ཚེ་བརྟན་ལགས་ནས་ཀྱང་འདི་ལྟར་གདེང་འཇོག་གནང་ཡོད། ཁོ་རང་འདྲ་བ་ནི་ངས་དངོས་གནས་ཀྱི་བོད་པ་གི་གཤིས་ཀ་ཡོད་བ། བོད་མི་རིགས་ཀྱི་ཤ་ཞེན་ཡོད་བ། རང་གི་ལྷག་པར་དུ་འབྲོག་པ་གི་འཚར་ལོངས་བྱུང་བའི་འབྲོག་པ་གི་འཚོ་བ་དེ་ལ་ཡང་བརྩེ་བ་ཡོད་མཁན་ཅིག་དེ་འདྲ་ཅིག་བརྩི་གི་ཡོད། རྒྱུ་མཚན་ག་རེ་ལབ་ན། ང་དང་འབྲོག་པའི་འཚོ་བ་ལ་གཞས་དེ་མཐོང་དུས་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་གི་འབྲོག་པ་གི་གནས་སྟངས་དེ་དཔེ་ཅིག་གི་ད་ལོ་རེ་ནས་ལོ་རེ་ནས་ཨ་ནི་ཅིག་གི་ད་འགྱུར་བ་འགྲོ་དུས་ཡིན་ན། ད་ལྟ་སོ་སོ་ཡིན་ན་ཅིག་དུང་བ་དང་བརྩེ་བ་ཡོད་བ་དེ་རིན་ཐང་ཡོད་བ་དེ་མཐོང་དུས་དེ་ཅིག་གི་གཞས་གི་སྐར་མ་ཁ་ཤས་ཅིག་ནང་འདོན་རྒྱུ་དེ་དངོས་གནས་ཚིག་སྟོང་ཕྲག་ནས་བརྒལ་བ་ འདི་འདྲའི་གི་ཁོ་ཅིག་ནུས་པ་ཆེན་པོ་ཡོད་རྒྱུ་ཅིག་རེད། ཨ་ནི་སྐར་མ་ཁ་ཤས་ནང་སོ་སོ་གི་ཚོར་བ་དང་གནས་སྟངས་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། འདི་སོ་སོ་འདྲ་བོ་བྱས་ན་དངོས་གནས་ཁོ་རང་དང་པོ་སྤྱི་ཚོགས་ནང་ཐོན་ཡོང་དུས་ཨ་ནི་སོ་སོ་གི་མཐོང་བ་དེ་དངོས་གནས་གི་ཅིག་གསར་སྐྱེས་ཀྱི་གཞས་མ་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཅིག་སོ་སོ་གི་ངོས་འཛིན་གྱི་ཡོད། དེང་སང་ང་ཚོས་དྲ་ལམ་ཁག་ནས་ཚེ་རིང་ཆོས་ཉིད་ལགས་ཀྱི་གླུ་གཞས་ཚངས་དབྱངས་རྒྱ་མཚོ་དང་བཀྲ་ཤིས་ཤོག་གེ་སར་ལགས་དང་ང་དང་འབྲོག་པའི་འཚོ་བ་སོགས་མང་བོ་ཞིག་ལ་གསན་གཟིགས་ཐུབ་པ་ལས། དེ་རིང་འདིར་བཟའ་མི་གསུམ་ཞེས་པའི་གླུ་གཞས་འདིའི་ཚན་པ་ཞིག་ཚང་མར་ཕུལ་ནས་ང་ཚོའི་ལེ་ཚན་འདི་མཇུག་སྒྲིལ་རྒྱུ་ཡིན། ཨ་མ། ཨ་མའི་མ་ལོ། ངའི་ཀ་ཁ་རྡོ་རྗེ། ཨ་ཡ་མ་ལོ་བསམ་དོན་འགྲུབ་ཀྱི། དེ་རིང་གི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་10པ་གི་ཚེས་པ་3ནས་བཟུང་༸གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཐེ་ཝན་གྱི་ཆོས་ཞུ་བ་ཚོ་ལ་དབུ་མ་འཇུག་པ་གི་བཀའ་ཆོས་གནང་སྐབས། འཛམ་གླིང་འདིར་ཆགས་སྡང་ཕྱོགས་རིས་ཀྱི་དབང་གིས་མིའི་སྤྱི་ཚོགས་ལ་དཀའ་རྙོག་རྒྱུན་མར་འཕྲད་བཞིན་པ་དང་། དེའི་གཉེན་པོ་ནི་བྱམས་བརྩེའི་ཉམས་ལེན་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། གཅིག་འབྲེལ་ཡོད་མི་ཚོས་ཆགས་སྡང་ཉམས་ལེན་བྱས་ནས་འཁྲུག་པ་རྒྱག་ཡག་དང་གཅིག་དེ་འདྲ་ལ་དོ་སྣང་རོགས་བྱས། གོ་ལག་ལ་དོ་སྣང་བྱས། སྐྱོ་པོ་དེ་ཡིན་ཏེ་གལ་ཏེ་དོ་སྣང་ཟེར་མཁན་མེད་པ་བྱེད་འདུག་ཟེར་ད་ལས་དེ་གི་འདུག་ག་འདི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་གོ་མཚོན་གྱི་འགྲོ་སོང་ངས་ཆ་ཚང་མེད་ནས་དེ་ནས་ཕྱེད་ཀ་ཅིག་ཨ་ནི་གོ་མཚོན་གྱི་ཐོག་ལ་མ་བཏང་བྱས་བྱས་ཅིག་མིའི་ཅིག་ཕ་གིའི་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲའི་ཐོག་ལ་བཏང་པ་ཡིན་ན་ག་འདྲ་ཡོང་གི་རེད། མི་འདུག་ག་བཏང་ད། ད་འདི་ཡིན་འདི། གོ་མཚོན་དཔེ་ཞེ་པོ་ཅིག་གི་དཔེ་ག་ཚོད་ད་འཕེལ་རྒྱས་འགྲོ་ཡ་རོ་ཅིག་དེ་འདྲའི་གི་ཐོག་ནས་གོ་མཚོན་ཞེ་པོ་ཅིག་བཙོང་། ཨ་ནི་གོ་མཚོན་གྱི་ལས་འགན་རུ་གོ་གསོད་ཡ་རེད་མ་གཏོགས་གལ་ཡོད་མ་རེད་པ། ད་དེ་འདྲ་ཅིག་གི་ཐོག་ནས་ད་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་ག་འཛམ་བུ་གླིང་འདི། ད་དེ་ང་ཚོ་མི་གཅིག་པ་རེད་པ། སྡུག་བསྔལ་མྱོང་མཁན་མི་གཅིག་པ་རེད་པ། རྙོག་དྲ་བཟོ་མཁན་དེ་ང་ཚོ་མི་གཅིག་པ་རེད་པ། ད་ང་ཚོ་འདུག་སེ་སྡོད་མ་ཐུབ་པའི་བཟོ་ཞིག་རེད་པ། ས་ད་འདིའི་འདི་སྒོ་ལྔའི་ཤེས་པ་གཅིག་པོ་རྙོག་དྲ་བཟོས་པ་མ་རེད། ད་ཡིད་བློའི་ཐོག་ནས་རྙོག་དྲ་བཟོས་པ་རེད། ཡིད་བློའི་ནང་ནས་རྙོག་དྲ་ག་གིས་བཟོ་བ་རེད་ལབ་ན། ཆགས་སྡང་གཉིས་པོ་དེ་རེད། ད་རང་ཕྱོགས་ལ་ཆགས། ང་ཚོ་ཟེར་ནས་གཅིག་ཆགས། ཁོ་ཚོ་ཟེར་ནས་ཕར་ཐག་རིང་པོ་གཅིག་ལ་བཞག་ནས། ཨ་ནི་ཕྲན་བུ་ཅིག་བསམ་བློ་མི་འདྲ་རུ། དཔེར་ན་ཆོས་དད་མི་འདྲ་རུ་ཅིག་མཐོང་ཡོང་དུས་ཙང་ནས་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཕྱོགས་རིས་ཀྱི་བློ་དེའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཡང་ཨ་ནི་ཅིག་གསོད་རྡུང་བཅོམ་འཕྲོག་བྱ་དེ་ཡོང་བསྡད་ཀྱི་ཡོད་རེད། ས་དེའི་དེ་གཙོ་བོ་ད་ཡིད་བློ་དང་འབྲེལ་བ་འདུག་ག་ད་བསམ་བློའི་ནང་ནས་ད། ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་གི་ཞེ་པོ་ཅིག་གི་ཕྱོགས་རིས་སྐད་ཆ་བཤད། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ད་དེའི་ཐོག་ནས་འཛམ་བུ་གླིང་གི་རྙོག་དྲ་འདི་ད་ཡོང་བསྡད་གསལ་པོ་རེད་པ། ད་ས་ད་དེ་ད་ཆགས་སྡང་ཟེར་ཡ་དེ་མི་ད་ག་ཚོད་ལྷན་སྐྱེས་ལ་ཡོད་བསྡད་པ་རེད། ཆགས་སྡང་ཁོ་རའི་ལས་འགན་རུ་བརྩིས་པ་ཡིན་ན་ཕལ་ཆེར་རང་འཚོ་ཡག་དང་ཅིག་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ད་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་རེད། རེད་བ། རེད་དེ་ཁོ་ཐལ་ཆེ་ནས་ཕྱིན་པའི་ཐལ་ཆེ། ཨ་ནི་ཅིག་བསམ་བློ་ཅིག་བློ་རྒྱ་ཆུང་ཆུང་རུ་ཆགས་ནས་ཡོང་དུས་ཨ་ནི་རྙོག་དྲ་དེ་བཟོས་བསྡད་ཀྱི་འདུག་ག་ས་ད་དེའི་གཉེན་པོ་དེ་ཡང་ཕྱི་ལོགས་ནས་བཙལ་དགོས་མ་རེད། ང་རང་ཚོ་མི་ཚང་མ་ལོག་ལ་བྱམས་བརྩེ་ཟེར་ཡ་ཅིག་མི་ཚང་མ་འདུག་ག་མི་ཙམ་མ་རེད། གཅིག་གི་དུད་འགྲོའི་སྤྱི་ཚོགས་ནང་ལ་ཆ་བཞག་ནས་གཅིག་སོ་ཤལ་ཨེ་ནི་མལ་དེ་ཡི་དེ་ཡང་གཅིག་གིས་གཅིག་ལ་ཡང་གཅིག་བརྩེ་བའི་འདུ་ཤེས་རུ་གཅིག་གི་འདུག་སེ་མཉམ་དུ་ལ་ཡང་འཚོ་བསྡད་ཡ་གཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་མི་དེ་བས་ཀྱང་ནས་ཁོ་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་ཁོ་གཅིག་གིས་གཅིག་གི་བརྩེ་བ་གཅིག་ཡོད་དགོས་ཡ་གཅིག་དེ་འདྲའི་བརྩེ་བ་དེ་སྐྱེས་པའི་རྗེས་ལ་གསར་དུ་སྒྲུབ་མི་དགོས་པ། སྐྱེས་མ་ཐག་ནས་ཅིག་མས་བྱམས་བརྩེས་བསྐྱངས་ནས། ཨ་ནི་བུ་དེ་གིས་མ་ལ་ཡ་ཕར་བརྩེ་བ་བྱེད་ཡ་ཅིག་མས་བརྩེ་བ་བྱེད་ཡ་ཅིག་རང་ངང་གིས་ཡོང་བསྡད་ཀྱི་འདུག་དེ་ཆོས་ཀྱི་ཐོག་ནས་བྱུང་བ་ཡོད་མ་རེད། སློབ་སྦྱོང་ཐོག་ནས་བྱུང་བ་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་དེ་འདྲ་ཞིག་འདུག་ག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།